བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་17་དང་། ཕྱི་ཟླ་8་པའི་ཚེས་28་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་ཨོ་སི་ཀྲོ་ལི་ཡའི་སྲིད་བློན་གསར་པ་མཆོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲི་གནང་བའི་སྐོར་དང་། སུད་སི་དང་ཨིང་ལན་གཉིས་ཀྱི་སྐུ་ཚབ་དོན་གཅོད་འཕོ་འགྱུར་ཕྱིན་པའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་དང་ནང་སྲིད་བཀའ་བློན་མཆོག་རྣམ་གཉིས་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་18པའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་དུ་དབུ་བཞུགས་གནང་བའི་སྐོར། སྔོན་འགྲོའི་དགེ་རྒན་རྣམས་ལ་མོན་ཊེ་སོ་རིའི་ཨང་རྩིས་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་24་ཉིན་སྐུ་ཞབས་སྐོཊ་མོ་རི་སན་མཆོག་གིས་ཨོ་སི་ཀྲོ་ལི་ཡའི་སྲིད་བློན་གསར་པའི་ལས་འཁུར་དམ་འབུལ་ཞུས་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་འཚམས་འདྲི་གནང་འདུག་འཚམས་འདྲིའི་ནང་སྐུ་ཉིད་མཆོག་ཨོ་སི་ཀྲོ་ལི་ཡའི་སྲིད་བློན་གསར་པར་བསྐོ་གཞག་གནང་བར་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་དགའ་བསུའི་འཚམས་འདྲི་ཞུ་རྒྱུ་དང་། སྐུ་ཉིད་མཆོག་གིས་དབུ་ཁྲིད་པའི་སྲིད་གཞུང་འོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ང་ཚོར་ཡིད་ཆེས་ཡོད་ཅེས་འཁོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་སུད་སི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་དང་། ཡུ་རོབ་སྤྱི་འཐུས་ཟུར་པ་བསོད་ནམས་ཚེ་རིང་ཕར་སི་ལགས་ཨིང་ལན་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་དང་པོའི་དོན་ཚན་དང་པོའི་ནང་གསེས་གསུམ་པའི་འོག་དང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་19པའི་ནང་གསེས་དང་པོའི་དགོངས་དོན་ལྟར། ཕྱི་ཚེས་24་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་སུད་སི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་དང་། ཡུ་རོབ་སྤྱི་འཐུས་ཟུར་པ་བསོད་ནམས་ཚེ་རིང་ཕར་སི་ལགས་ཨིང་ལན་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་འཆི་མེད་རིག་འཛིན་ལགས་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་གནང་མུས་ཡིན་པ་དང་། རིང་མིན་ཕྱིར་སྐྱོད་ཡིག་ཆ་བཟོས་གྲུབ་མཚམས་ཕྱི་ལོ་2019་ཟླ་བ་2པའི་ཚེས་5་ནས་ལས་འཁུར་འགོ་འཛུགས་གནང་རྒྱུ་རེད་འདུག་དེ་བཞིན་ཡུ་རོབ་སྤྱི་འཐུས་ཟུར་པ་བསོད་ནམས་ཚེ་རིང་ཕར་སི་ལགས་ཨིང་ལན་སྐུ་ཚབ་དོན་གཅོད་དུ་ཕྱི་ལོ་2018་ཟླ་བ་10པའི་ཚེས་1་ཉིན་ནས་ལས་འཁུར་འགོ་འཛུགས་གནང་རྒྱུ་ཡིན་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་རྣམ་གཉིས་རྒྱ་གར་བྱང་ཕྱོགས་ལ་དྭགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་ལྟར། ཕྱི་ཚེས་25་ཉིན་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་གཙོ་སྐྱོང་འོག་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་18པ་དབུ་འཛུགས་གནང་འདུག་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་སྤྱི་འཐུས་པད་མ་བདེ་ལེགས་ལགས། ལ་དྭགས་ས་གནས་ཀྱི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ། ས་གནས་མཉམ་འབྲེལ་ཁག་15་ནས་ཚོགས་གཙོ་དང་དྲུང་ཆེ་བཅས་ཕེབས་གནང་འདུག་མཛད་སྒོའི་ཐོག་དཔལ་ལྡན་ཚོགས་གཙོ་མཆོག་དང་བཀའ་བློན་མཆོག་རྣམ་གཉིས་ནས་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་18པ་དབུ་འབྱེད་གནང་བ་དང་སྦྲགས་གསུང་བཤད་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་ཚོགས་གཙོ་མཆོག་ནས་རྒྱ་གར་དབུས་གཞུང་གི་སོ་ནམ་བློན་ཆེན་སྐུ་ཞབས་པུ་རུ་ཤོ་ཏམ་རུ་པ་ལ་མཆོག་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས། ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པའི་དེད་དཔོན་མཆོག་དང་མཇལ་འཕྲད་གནང་འདུག་ཕྱོགས་མཚུངས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་ས་གནས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ནས་ཚོགས་འདུ་ཚོགས་གནང་འདུག་ཚོགས་འདུའི་ཐོག་ཁུལ་དེའི་གནས་སྡོད་བོད་མི་རྣམས་ལ་འཕྲད་བཞིན་པའི་དཀའ་ངལ་དང་། ལྷག་པར་ལ་དྭགས་བྱང་ཐང་ཁུལ་དུ་སྤྱི་ཚོགས་དང་དཔལ་འབྱོར་གྱི་ཡར་རྒྱས་ཙམ་མ་ཟད། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་ལག་བསྟར་གནང་ཕྱོགས་ཐོག་ལ་བཀའ་བསྡུར་ལྷུག་པོ་གནང་འདུག་སྐབས་དེར་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་འབྲེལ་ཡོད་དཔོན་རིགས་ཁག་ལ་བོད་མིར་འཕྲད་བཞིན་པའི་དཀའ་ངལ་དེ་མགྱོགས་མྱུར་སེལ་དགོས་པའི་བཀོད་མངགས་གནང་འདུག་གཞན་ཡང་ཕྱི་ཚེས་27་ཉིན་བཀའ་བློན་མཆོག་ནས་བོད་ཁྱིམ་ཚོགས་ཁང་དུ་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་མང་ཚོགས་དང་ལྷན་དུ་ཚོགས་འདུ་སྐོང་ཚོགས་གནང་སྟེ། བྱང་ཐང་ཁུལ་གྱི་ལས་འཆར་ཁག་དང་། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་ངོ་སྤྲོད་གནང་བ་མ་ཟད། ས་གནས་ཀྱི་དཀའ་ངལ་ཁག་ལ་ཐུགས་ཞིབ་གནང་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་རྡ་སྟེང་བོད་ཁྱིམ་ཞི་བདེའི་གླེང་མོལ་ཁང་དུ་སྔོན་འགྲོའི་དགེ་རྒན་རྣམས་ལ་མོན་ཊེ་སོ་རིའི་ལྟ་གྲུབ་དང་མཐུན་པའི་ཨང་རྩིས་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་འདུག་ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་། ཁྱད་སྟོན་པ་ལྷ་མོ་སྤེན་པ་ལགས། རྡ་ས་བོད་ཁྱིམ་སྤྱི་ཁྱབ་ཤེས་ཡོན་ངེས་སྟོན་པ། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བཅས་ཕེབས་གནང་འདུག་ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ནས་ཟབ་སྦྱོང་བྱུང་རིམ་དང་འབྲེལ་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་སློབ་ཕྲུག་གི་ཤེས་ཡོན་དང་ཀུན་སྤྱོད་སོགས་གང་འདྲ་ཆགས་མིན་དགེ་རྒན་ལ་རག་ལས་ཡོད་ཚུལ་བཤད་སྲོལ་ཡོད་པ་ལྟར། ཐོག་མར་དགེ་རྒན་རང་ཉིད་ནས་མོན་ཊེ་སོ་རིའི་ལྟ་གྲུབ་དང་དེའི་ལག་ལེན་སྐོར་ཚད་དང་ལྡན་པ་ཤེས་པའི་ཐོག་ནས། འཛིན་གྲྭའི་ནང་དགེ་རྒན་གྱི་གཏམ་བཤད་དང་སློབ་ཕྲུག་གི་བྱེད་སྒོ་སོགས་དུས་ཚོད་ཆ་བགོས་ལེགས་པོ་དགོས་པའི་སྐོར་དང་། ལྷག་པར་མོན་ཊེ་སོ་རིའི་ལྟ་གྲུབ་ལ་ཡིད་ཆེས་བྱ་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག་ གཞན་ཡང་མཛད་སྒོའི་ཐོག་བོད་ཁྱིམ་སྤྱི་ཁྱབ་ཤེས་ཡོན་ངེས་སྟོན་པ་བསོད་ནམས་སྲི་གཅོད་ལགས་དང་ཁྱད་སྟོན་པ་སྤེན་པ་ལྷ་མོ་ལགས་ནས་ཟབ་སྦྱོང་འདི་དང་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་འདི་བཞིན་ཁ་སང་ཕྱི་ཚེས་27ནས་30བར་ཉིན་གྲངས་བཞི་རིང་འཚོགས་གནང་རྒྱུ་རེད་འདུག། ཟབ་སྦྱོང་ནང་རྡ་ས་བོད་ཁྱིམ་ཁྱབ་ཁོངས་སྔོན་འགྲོའི་དགེ་རྒན་གྲངས་12དང་། སམ་བྷོ་ཊའི་ཁྱབ་ཁོངས་སྔོན་འགྲོའི་དགེ་རྒན་གྲངས་18། མ་སུ་རིའི་ཁྱབ་ཁོངས་སྔོན་འགྲོའི་དགེ་རྒན་གྲངས་གསུམ། མཚོ་པདྨ་ཧི་མ་ལ་ཡའི་སློབ་གཉེར་ཁང་ནས་སྔོན་འགྲོའི་དགེ་རྒན་གཅིག་བཅས་ཁྱོན་བསྡོམས་སྔོན་འགྲོའི་དགེ་རྒན་གྲངས་24མཉམ་ཞུགས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།